རེད། ད་ད་རེས་ཨ་མི་རི་ཀ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་ས་གཉིས་ཀ་ཟུང་འབྲེལ་བྱས་ནས་གི་རྒྱལ་ཁབ་ཨ་མི་རི་ཀ་ཡ་དམིགས་བསལ་ཚོགས་ཆེན་ཚོགས་རྒྱུ་འདི་ཧ་ལས་པའི་གནད་འགག་ཆེན་པོ་ཅིག་ཡིན་གྱི་རེད་ང་དྲན་བསྡད་ཀྱི་ཡོད། ད་འཛམ་བུ་གླིང་རྒྱལ་ཁབ་ཀྱི་ནང་ཡ་འབྲེལ་བ་ཆེ་ཤོས་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཡ་འབྲེལ་བ་ཆེ་ཤོས་དེ་རྒྱལ་ཁབ་ཨ་མི་རི་ཀ་རེད་བ། ཨ་མི་རི་ཀ་དེ་ད་ཆུ་བཞི་སྒང་དྲུག་འགོ་བཙུགས་ནས་ཆུང་གི་ད་འབྲེལ་བ་ཡོད་བསྡད་པ་ཅིག་རེད་བ། དེ་ཡོངས་གྲགས་རེད་མ་གཏོགས་གི་ཁོ་ལྐོག་ལྐོག་གསང་གསང་འདྲ་པོ་ཐར་གྱི་མ་རེད། ཡོངས་གྲགས་ཨ་ནི་འོ་རྒྱ་དམག་གི་སྦྱོང་བརྡར་བྱེད་པ་འགོ་བརྩམས་ནས་ད་ལྟ་མ་ཐུག་པ་ཚེ་ད་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས། ཨ་ནི་ད་རེས་དམིགས་བསལ་གྱི་ཁོ་དུ་བ་ཡ་ཚོགས་ཆུང་གི་དེ་བྱེད་རྒྱུ་དེ་ཅིག་རྒྱལ་ཁབ་ཨ་མི་རི་ཀ་ཡ་གྲོས་གཞི་གྲོས་ཆོད་འདྲ་པོ་དང་དེ་རིགས་ཀྱི་སྙན་ཞུ་འདྲ་པོ་ཕུལ་ཡ་དང་དེ་རིགས་ཀྱི་ཅིག་ད་ང་ཚོས་ད་ལྟ་ད་མཐོང་གི་མ་རེད། ད་མ་འོངས་པ་ན་ཁོ་གྲོས་གཞི་གྲོས་ཆོད་དེ་ཚོ་མཐོང་འོང་གི་རེད་བ། ད་ནི་དེ་རིགས་འདྲ་པོ་ཡོད་མིན་ན་བསམ་བྱུང་གི། ང་དེ་རེ་བ་འདྲ་ཆེན་པོ་བརྒྱབ་འདུག་ད་རེས་ཚོགས་ཆེན་འདི་ལ་རེ་བ་ཆེན་པོ་ཡོད། ཁ་རོ་ད་ག་ཚ་ཚོགས་ཆེན་ཟིག་ད་དམིགས་བསལ་གྱི་ཚོགས་ཆེན་ཟིག་དེ་གཅིག་རྒྱུན་ལྡན་གྱི་ཚོགས་ཆེན་དང་མ་འདྲ་བའི་གི་ད་དམིགས་བསལ་གྱི་ཁོ་ཚོགས་ཆེན་ཟེར་དུས་ཁོ་དེ་ཡང་ཐུན་མོང་མ་ཡིན་པ་ཞིག་རེད་བ། གཅིག་དེ་རེད། གཉིས་པ་དེ་ཚོགས་ས་དེ་རྒྱལ་ཁབ་ཨ་མི་རི་ཀ་ལ་ཡིན་དུས་དེ་ཨ་མི་རི་ཀ་ལ་འབྲེལ་བ་ཆགས་འདུག་བ་ཟིག་མིན་འགྲོ་བསམ། དེ་ཡིན་གྱི་རེད་བསམ་ཆོག་གི། ང་དེ་རེ་བ་འདྲ་ཆེན་པོ་བརྒྱབ་བསྡད་ཡོད། ད་ཨ་མི་རི་ཀ་དང་འབྲེལ་བ་དེ་ཁོ་གཅིག་ཁོ་ང་ཚོ་ཨ་མི་རི་ཀ་གི་ང་ཚོ་ཡ་དང་པོ་མཐུན་རྐྱེན་རོགས་རམ་སྤྲད། བར་དུ་བར་སྐབས་གཅིག་ནས་མཐུན་རྐྱེན་རོགས་རམ་ཚང་མ་དེ་བཅད། ཨ་ནི་ང་ཚོ་ཆུ་བཞི་སྒང་དྲུག་གི་བློ་སྒྲིག་འཛུགས་དེ་རྦད་དེ་ཁོ་ད་ཕམ་ཁ་དང་གྱོང་ཁ་དང་ཧ་ལས་པའི་གི་ད་གྱོང་གུད་ཆེན་པོ་དེ་ཡོང་རེད་བ། དེ་ཁོ་རང་ཚོ་རྒྱལ་ཁབ་ཨ་མི་རི་ཀ་རྒྱལ་ཁབ་ཀྱི་ཧ་གོ་གི་ཡོད་རེད། ང་ཚོ་གི་ཧ་གོ་ད་གོ་གི་ཡོད་རེད་བ། ད་ལྟའི་ཚོགས་གཙོ་ཟུར་པ་འདི་པོ་ཨ་ཐར་ནོར་བུ་གི་འབྲེལ་བ་བྱས་ནས་སྙན་ཞུ་རབ་དང་རིམ་པ་བཞིན་ཚུགས་ཀྱི་ཁོ་རང་གི་སྔ་མ་དགེ་རྒན་ཡིན་པ་འགོ་ཁྲིད་ཡ་ཡིན་པ་དེར་གཅིག་གཅིག་ལྷག་དེ་འདུག་བ། དེ་ལ་འབྲེལ་བ་བྱས་དེ་ང་ཚོ་ཚུར་ཡ་འགོ་ཁྲིད་དེ་ཚུར་ཡ་ང་ཚོ་ས་ཡ་ཚུར་ཕེབས། ཨ་ནི་དེར་བྱས་དུས་ཨ་ནི། མཐའ་མ་རེད་དེ་དེ་སྙན་ཞུ་དེ་བུ་ཤི་གི་ཤག་ལ་འབྱོར་རེད་བ། ཨ་ནི་བུ་ཤི་གི་ཞལ་བཞེས་གཙང་མ་གནང་རེད་བ། གནང་དེ་ཀྱང་ང་ཚོ་ཚུར་ཡ་བཀའ་ལན་འབྱོར་སོང་བ། བུ་ཤི་གི་ཁྱེད་རང་ཚོ་ཡི་གེ་དེ་ང་ཚོ་ཡི་གེ་དེ་ངའི་ལག་པ་ལ་འབྱོར་སོང་ཟེར། ཡག་པོ་འདུག་ཟེར། ཨ་ནི་ཁྱེད་རང་ཚོ་ཡ་ཨ་མི་རི་ཀ་གི་ཇུས་ཉེས་བྱས་ཆོག་གི་མི་ཤི་གོད་ཆག་ཆེན་པོ་བྱུང་ཡོད་ས་རེད་ཟེར། ད་ལྟ་གོ་དཀའ་ངལ་གི་ནང་ལ་ཡོད་ས་རེད་ཟེར། དེ་བྱེད་དུས་ཨ་ནི་ངའི་གི་ཁྱེད་རང་ཚོ་དེ་གུན་གསབ་ཀྱི་ཆེད་དུ་ཡང་མི་15000་ལས་མ་ཉུང་བ་ཅིག་ཏུ་སླེབས་ཀྱི་ཡིན། སྤྱིར་བཏང་གི་ཁྱེད་རང་ཚོའི་ཐོ་དེ་གཙང་མ་གཙང་ཀྱང་ད་ཡོད་ཀྱི་མི་ད་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཀྱི་ནང་ནས་ནང་མི་ཤུལ་ལུས་བཟའ་ཟླ་བུ་ཕྲུག་ག་ཚོད་ཚ་ལྷག་འོས་མེད་དེ་ཐོ་དེ་ཡག་པོ་ཅིག་ཏུ་ལེན་ཆོག་དེ་ང་ཚོ་སྤྲད་ཤོག་དེ་བྱེད་དུས་ང་ཚོའི་མི་15000་ལས་མ་ཉུང་བ་ཅིག་ཏུ་ལེན་གྱི་ཡིན། དེ་གོ་དེ་སྔ། བོད་པ་སྐྱབས་བཅོལ་བ་སླེབས་ནས་དང་མ་འདྲ་བ་གི། ཨ་ནི་འདི་ང་ཚོའི་ས་ཆ་ཁ་ཚང་ཅིག་ལ་ཁྱེད་རང་ཚོ་ཆུ་བཞི་སྒང་དྲུག་ཡ་ས་ཆ་ཅིག་སྤྲད་ནི་ཡིན། ཨོ་དེ་བྱེད་དུས་ཨ་ནི། དེ་འོག་ཆུ་དང་གློག་དང་ཨ་ནི་ལམ་ཁ་དང་ཆ་ཚང་ཡོད་པ་ཅིག་སྤྲད་གི་ཡིན་ཟེར་ཀྱང་ང་ཚོ་དེ་དཀའ་ལས་དེ་འབྱོར་རོགས་རེད་བ། ཡོད་རུང་དུ་ང་ཚོས་ཧུར་ཐག་འབུ་ཐག་ཅིག་ཀྱང་ས་གནས་ས་ཐོག་ཡོངས་རྫོགས་ཀྱི་དེ་ང་ཚོ་ཐོ་ལེན་ཡིན་པ། ཐོ་ལེན་དེ་དགོས་པའི་སྐབས་དེ་ནས་དེ་ནས་ད་ཟླ་བ་གཅིག་གཉིས་གཉིས་གསུམ་ཙམ་རེད་དུས་དེ་ནས་ཕུར་པ་སྟོབས་རྒྱལ་དང་ཁོ་ཚོ་གི་ཆུ་བཞི་སྒང་དྲུག་གསར་པ་ཟེར་ཡ་དེ་གི་ལས་ཤོག་དེ་བེད་སྤྱོད་བྱས་ནས་ཨ་ནི་དམིགས་བསལ་གུན་གསབ་ཀྱི་ས་ཡིག་བརྒྱབ་ནས་ཨ་མི་རི་ཀའི་གཞུང་ཡ་སྙན་ཞུ་ཕུལ་བྱུང་། དེ་ནས་ད་ང་ཚོ་ལམ་ཁ་དེ་འགག་སོང་རེད་བ། ད་སྙན་ཞུའི་ནང་དོན་དང་དེ་ཚོ་ཚང་མ་ཞུ་དུ་མ་དགོས་པ་ཞིག་རེད་བ། དེ་བྱས་དུས་ཨ་ནི་ཞུ་དུ་དགོས་ན་ཞུ་ལས་ཞུ་ཚོད་བྱེད་ཡོད་མ་རེད། དེ་འགག་སོང་རེད་བ། དེ་གཅིག་བསྐྱར་གསོ་བྱེད་ཡ་འདྲ་བོ་རེ་བ་འདྲ་བོ་རྒྱབ་ཡ་མི་འགྲོ་བསམ། གཅིག་དེ་རེད། གཉིས་པ་དེ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་གསང་བའི་གི་ཐོག་ནས་ཨ་མི་རི་ཀ་ཡ་འབྲེལ་བ་ཞུས། ཞུས་དེ་འགོ་བཙུགས་ཏེ་བྱུང་གི་དེ་ནས་1958་ཀྱི་ཟླ་བ་6་གི་ཚེས་16་ཡ་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་འགོ་བཙུགས་ནས་ད་ལྟ་མ་ཐུག་པ་ཚེ་རང་བཙན་གཙང་མའི་ཐོག་ལ་བསྡད་ཡོད། དེ་བྱེད་དུས་ད་མུ་མཐུད་དུ་གི་ཨ་མི་རི་ཀ་གཞུང་གིས་ང་ཚོའི་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་རང་བཙན་གཙང་མའི་གི་ཐོག་ཏུ་ནས་རྒྱབ་སྐྱོར་བྱེད་རོགས་གྱིས། མཐུན་འགྱུར་རོགས་རམ་སྤྲད་རོགས་གྱིས། དེ་རུ་གི་སྙན་ཞུ་འདྲ་བོ་ཕུལ་ཡ་མི་འགྲོ་བསམ། ད་ཨ་མི་རི་ཀ་གཞུང་ལ་འབྲེལ་བ་ཆགས་འདུག་ཡོད་པ་དེ་100%་རེད། ཨོ་དེ་ཡིན་དུས་ང་འདྲ་ཡོད་ན་དེ་ཅིག་རེ་བ་ཆེན་པོ་འདྲ་པོ་རྒྱབ་བྱུང་གི་བསྡད་དུས་རྣམ་པ་ཚོ་ག་རེ་དགོངས་ཀྱི་ཡོད་མེད་ཧ་གོ་མ་ཐི། ད་དེ་ག་རུ་ད་ག་ཚ་ང་རང་གི་སེམས་ནང་ལ་དེ་ཡོད་དུས་ཞུ་ཡ་ཡིན་པ། དེ་མ་གཏོགས་ཀྱི་རྣམ་པ་ཚོ་ལ་གཙོ་བོ་དེ་འཚམས་འདྲི་ཞུ་ཁ་ཅིག་བཅར་ཡིན། ཨོ་དེ་ཟེར་རེད། ཨ་ནི་བཀྲ་ཤིས་བདེ་ལེགས།